ལྷག་དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལགས་སོ། ད་དེ་རིང་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་དང་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་གནང་བཞག་པའི་དེ་ནི་མི་མང་ཡོངས་ལ་ཡ། དེ་ནི་ཚིག་དེ་ལ་ཚིག་ཉུང་ལ་དེ་ནི་དོན་དེ་ནི་ལས་སླ་པོ་གི་ཐོག་ནས་མ་ནང་ཆོས་ངོ་སྤྲོད་ཀྱི་ལེ་ཚན་དེའི་ནང་ལ་ཡ། གུས་པ་རང་ཉིད་ལ་དེ་ནི་ཆ་ཤས་ལེན་ཡག་གི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེ་ནས་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་ནས་མ་ངས་ངོ་སྤྲོད་ཞུ་ཡས་དེ། དེ་ནས་གཙོ་བོ་དེ་བློ་སྦྱོང་ཞེན་པ་བཞི་བྲལ་གྱི་སྐོར་གྱི་མ་སོ་སོ་གང་ཤེས་ཅི་ཐུབ་ཀྱི་མ་ངོ་སྤྲོད་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ད་དེ་འགྲོ་དེ་ནས་བློ་སྦྱོང་ཞེན་པ་བཞི་བྲལ་དེ་པ་ངོ་སྤྲོད་ཞུ་ཡས་ལ་ཡ་དང་པོ་དེ་ནས་བློ་སྦྱོང་གི་རིམ་པ་དེ་ད་ག་རེ་ཡིན་པ་འདྲ་ཅིག་པ་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ད་སྤྱི་བཏང་གི་བློ་སྦྱོང་ཞུ་ཡས་དེ། དེ་ནི་གཙོ་བོ་དེ་སོ་སོའི་རྒྱུད་ཀྱི་དེ་ནི་ད་སེམས་ཀྱི་རང་བཞིན་དེ་ཕར་འགྱུར་བ་བཏང་བ་ཅིག་ལ་བློ་སྦྱོང་ཞུ་གི་ཡོད་རེད་བ། ད་དེ་འདྲ་བོ་གི་སེམས་འགྱུར་བ་བཏང་ཡས་ཀྱི་ཐབས་ལམ་དེ་ལ་སྤྱི་བཏང་ནས་མདོ་རྒྱུད་བསྟན་བཅོས་མན་ངག་དང་བཅས་པའི་གི་གཞུང་ཚང་མ་དེ་ནི་སོ་སོའི་སེམས་རྒྱུད་འགྱུར་བ་བཏང་ཡས་ཀྱི་ཐབས་ལམ་ད་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནི་ད་ཅིག་གི་སངས་རྒྱས་ཀྱི་བཀའ་རྒྱ་ཆེ་ལུང་གྲངས་མང་བའི་རྐྱེན་གྱིས། ད་ཅིག་གི་སོ་སོ་ཡ་དེ་རེ་རེ་ལ་དང་པོ་ཐོས་པས་གཏན་ལ་ཕབ། བར་དུ་བསམ་པས་སྒྲོ་འདོགས་ཆོད། མཐར་སྒོམ་པས་ཉམས་སུ་ལེན་ཡ་དེ། འོ་ད་ཅིག་གི་དཀའ་ལས་ཁག་པོ་གི་གནས་མཐོང་མཁན་གྱི་ད་དེང་སང་སྙིགས་མ་ལྔ་ལྡན་གྱི་སེམས་ཅན། དེ་ནི་དུས་རབས་21པའི་གི་གང་ཟག་ང་དང་ང་འདྲ་བ་ལ། དེ་ནི་བློ་སྦྱོང་གི་རིམ་པ་དེ་ཚོ་ལ་ཡ་ཅིག་གི་སོ་སོ་གང་ཐུབ་ཐུབ་འདྲ་ཅིག་བསམ་བློ་བཏང་ཐུབ་ན། ཡག་པོ་འདྲ་ཅིག་མེད་འགྲོ་ཟེར་ང་རང་བསམ་གྱི་ཡོད་ལ། དེ་ནི་ང་དང་ང་འདྲ་བ་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་འགྲོ་བསམ་ནས། འོ་ད་འདིའི་སྐོར་དེ་མང་ཅིག་ཞུ་གི་ཡིན། སྤྱི་བཏང་གི་ད་བློ་སྦྱོང་གི་རིམ་པ་དེ་ཚོ་ལ་ཡ། དེ་ནི་བོད་གངས་ཅན་གྱི་ལྗོངས་སུ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གི་རྣམ་གཞག་རེད། དེ་ནི་གཅིག་གི་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པའི་གི་དེ་ནི་གཅིག་ལམ་གཙོ་རྣམ་གསུམ་ལ་སོགས་པ་རེད། དེ་ནི་དྭགས་པོ་རིན་པོ་ཆེ་ཟླ་འོད་གཞོན་ནུ་གི་དེ་ནི་དྭགས་པོ་ཐར་རྒྱན་ལ་སོགས་པ་དང་། དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་དེ་ནི་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་དེ་ཚོའི་ནང་ལ་དེ་ནི་སོ་སོ་གི་ཡ་བློ་སྦྱོང་ཡ་གི་ད་ཅིག་ཐབས་ལམ། དེ་ཡང་དེ་ནི་མདོ་རྒྱུད་བསྟན་བཅོས་ནང་ལ་གསུངས་བཞག་པ་དེ་ཚོ་ཡ་ཕྱོགས་གཅིག་ཏུ་དྲིལ་ནས་དེ་ནི་ཅིག་གི་ཉམས་ལེན་སྤྱོད་ཆོག་ཆོག་འདྲ་ཅིག་བཟོ་དྲག་པའི་ད་ཅིག་བཟོ་བཞག་པའི་གི་བཟོ་ལྟ་འདྲ་ཅིག་ཡོད་རེད། ད་འདི་སོ་སོ་གི་དེའི་ལ་ཡ་དང་པོ་ཐོས་པ་བྱས། དེ་ནི་ཅིག་གི་བར་དུ་བསམ་པ་བྱས། དེ་ནི་དེ་ཡང་ནས་ཡང་དུ་རང་ཉིད་ཀྱི་རྒྱུད་ལ་ཡ་ཉི་མ་གཅིག་མེད་གཉིས་མེད། དེ་ནི་དུས་དང་རྣམ་པ་ཀུན་ཏུ་དེ་རང་ཉིད་ཀྱི་རྒྱུད་ལ་ཡ་དེ་ནི་ཅིག་གི་ཡང་ནས་ཡང་དུ་དེ་ལ་ཡ་ཅིག་ཐུགས་བསམ་འདྲ་ཅིག་བཞེས་ཐུབ་ན། བརྒྱ་ཆ་100ནས་100། དེ་ནི་ཅིག་གི་ད་དེ་ལ་བརྟེན་པའི་གི་མི་མ་འདྲ་བ་ཅིག་བརྒྱ་ཆ་100་ཆགས་ཀྱི་རེད་དྲན་པའི་གི་ཡིད་ཆེས་ཡང་ཡོད་ལ། དེ་འདྲ་བ་ཅིག་གནང་རོགས་བྱེད་ཟེར་དྲན་ནས་འབོད་སྐུལ་ཡང་ཞུ་གི་ཡིན། ད་དེ་འདྲ་བོ་གི་ད་དེ་རིང་གཙོ་བོ་ངོ་སྤྲོད་ཞུ་ཡ་གཙོ་བོ་དེ། དེ་ནི་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོའམ་དེ་ནི་ས་ཆེན་ཀུན་དགའ་སྙིང་པོ་ལ་ཡ་འཕགས་པ་འཇམ་པའི་དབྱངས་ཀྱི་ཡ་ཞལ་གཟིགས་དངོས་སུ་བྱུང་ནས། དེ་ནི་གསུངས་བཞག་པའི་གི་ད་ཅིག་གི་བློ་སྦྱོང་ཞིག་ཆགས་བསྡད་ཡོད་རེད། དེ་ལ་ཡང་ཅིག་གི་བློ་སྦྱོང་ཞེན་པ་བཞི་བྲལ་ཞུ་གི་ཡོད་རེད། ད་བློ་སྦྱོང་ཞེན་པ་བཞི་བྲལ་དེ་དེ་ནི་དང་པོ་དེ་གི་ཡ་ཆོས་དེ་ཡ་ཡིད་ཆེས་པ་དང་ཁུངས་བཙུན་པོ་ཡོང་ཡ་གི་ཆེད་དུ། དེ་ནི་དེ་ཡི་རྒྱབ་རྟེན་ལོ་རྒྱུས་དེ་མ་གང་ཤེས་ཅི་ཐུབ་ཅིག་མ་ཞུ་གི་ཡིན། དེ་ནི་ད་དེ་ཡི་གི་ལོ་རྒྱུས་འདྲ་དེ་ལ་མ་སོང་ན། དེ་ནི་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་ཁོང་དེ་ནི་དགུང་གྲངས་11ལ་ཡ་སོན་པའི་སྐབས་སུ། དེ་ནི་ཁོང་གི་ཡབ་འཁོན་དཀོན་མཆོག་རྒྱལ་པོ་དེ་ནི་ཞི་བར་གཤེགས་ནས། དེ་ནི་ཡུམ་དེ་ནི་མ་གཅིག་ཞང་མོ་གི་དགོངས་པ་ལ་ཡ་ད་ཁོང་ད་ལྟ་སྐུ་ན་ཕྲ་མོ་ཡིན་ཙང་དེ་ནི་ཁྲི་ལ་ཡ་བསྐོ་བཞག་མ་གནང་ནས། དེ་ནི་ཁྲི་ལ་ཡ་དེ་ནི་བ་རི་ལོ་ཙཱ་བ་རིན་ཆེན་གྲགས་ཡ་ས་སྐྱ་ལ་གདན་འདྲེན་བྱས། དེ་ནི་བ་རི་ལོ་ཙཱ་བ་རིན་ཆེན་གྲགས་དེ་ནི་ད་ཅིག་གི་འཁོན་དཀོན་མཆོག་རྒྱལ་པོའི་གི་དེ་ནི་དཔལ་ལྡན་ས་སྐྱ་པའི་གི་ཁྲི་ལ་ཡ་བསྐོ་བཞག་གནང་བ་རེད། ད་དེ་ནས་བྱས་ནས་ད་བ་རི་ལོ་ཙཱ་བ་རིན་ཆེན་གྲགས་ཁོང་ཉིད་ཁོང་དེ་ནས་མ་གཞི་ནས་དེ་ནས་ཁོང་དཀོན་མཆོག་རྒྱལ་པོ་གི་བླ་མ་ཡིན་ཙང་དེ་ནས་བླ་སློབ་ཀྱི་དམ་ཚིག་དང་དེ་ནས་ཅིག་གི་འབྲེལ་བ་ཤུགས་ཆེན་པོ་ཡོད་ཙང་བླ་སློབ་ཀྱི་དམ་ཚིག་ཡག་པོ་ཡོད་ཙང་དེ་ནས་ཅིག་གི་ད་ཅིག་གི་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་གི་བླ་མ་བསྟེན་ད་བསྟེན་པ་རེད་བ། ད་བླ་མ་བསྟེན་འོང་དུས་དེ་ནས་དང་པོ་ལ་ཡ་དེ་ནས་བ་རི་ལོ་ཙཱ་བ་རིན་ཆེན་གྲགས་ཀྱིས་དེ་ནས་ད་ཅིག་གི་དེ་ནས་ཀུན་དགའ་སྙིང་པོ་ལ་ཡ་བླ་མ་ཀུན་དགའ་སྙིང་པོ་ལ་ཡ་དེ་ནས་ཁྱོད་རང་ངེས་པར་དུ་དེ་ནས་འཁོན་ཇོ་སྲས་ཀྱི་སྲས་ཡིན་ཙང་ དེ་ནི་མ་འོངས་པ་ན་ཡང་ཅིག་སངས་རྒྱས་ཀྱི་བསྟན་པ་དེ་ད་འཛིན་པའི་གི་སྐྱེས་བུ་ཉིད་དུ་བྱ་ཡ་ལ་བསླབ་པ་སློབ་གཉེར་ཤུགས་ཆེན་པོ་ཅིག་སྐྱོང་དགོས་རེད། བསླབ་པ་སློབ་གཉེར་ཡག་པོ་ཅིག་ཡོང་ཡ་ལ་དེ་ནི་གཙོ་བོ་དེ་དེ་ནི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡག་པོ་ཅིག་དགོས་པ་ཡིན་ཙང་། དེ་ནི་དེ་འདྲ་བོ་གི་ཤེས་རབ་ཡག་པོ་ཅིག་ཡོང་ཡ་གི་ཆེད་དུ། དེ་ནི་ད་ཅིག་གི་ཤེས་རབ་ད་ཤེས་རབ་ཀྱི་ལྷ་འཕགས་པ་འཇམ་པའི་དབྱངས་དེ་ནི་སྒྲུབ་དགོས་རེད་ལབ་ནས་བཀའ་གནང་བ་ནང་བཞིན། དེ་ནི་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་གིས་དེ་ནི་ཨ་ར་པ་ཙ་ན་ཡི་སྒྲུབ་ཐབས་ལ་བརྟེན་ནས་འཕགས་པ་འཇམ་པའི་དབྱངས་དེ་ནི་བསྒྲུབས་ནས་ཟླ་བ་6་གི་རིང་ལ་ཡང་སྐུ་མཚམས་བཞུགས་པ་རེད། དེ་ནས་ཡང་ཟླ་བ་6་གི་རིང་ལ་སྐུ་མཚམས་བཞུགས་བྱས། དེ་ནས་སྐུ་མཚམས་གྲོལ་ནས་ཡང་ཉི་མ་གཅིག་གི་རིང་ལ་དེ་ནས་མདུན་གྱི་ནམ་མཁའ་ལ་ཡང་འཕགས་པ་འཇམ་པའི་དབྱངས་སྐུ་མདོག་དམར་སེར། དེ་ནས་གཅིག་གི་ཕྱག་མཆོད་སྦྱིན་གྱི་ཕྱག་རྒྱ་མཛད་པ། ཆོས་བཤད་ཀྱི་ཕྱག་རྒྱ་མཛད་པ། དེ་ནས་གཅིག་གི་ཞབས་བཟང་པོའི་སྟབས་ཀྱིས་བཞུགས་པ། གཡས་དང་གཡོན་དུ་བྱང་ཆུབ་སེམས་དཔའ་གཉིས་ཀྱིས་བསྐོར་བསྡད་པ། དེ་ནས་གཙོ་བོ་འཕགས་པ་འཇམ་པའི་དབྱངས་ཀྱི་ཞལ་ནས་དེ་ནས་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། དེ་ནི་བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་གི་ཚིགས་སུ་བཅད་པ་གཅིག་ནང་ལ། དེ་ནི་མདོ་ཕ་རོལ་ཏུ་ཕྱིན་པའི་གི་མདོ་སྡེ་ཐམས་ཅད་ཀྱི་སྙིང་པོ་གཅིག་ཏུ་དྲིལ་བའི་གི་རང་བཞིན་ཅན་གྱི་གདམས་ངག་ཅིག་ཁོང་ལ་གནང་བ་རེད། ད་དེ་འདྲ་བོ་གི་གདམས་ངག་དེ་ཡ་གཅིག་གི་ངོ་སྤྲོད་ཞུ་ཡ་ལ། དེ་ནི་དང་པོ་ལོ་རྒྱུས་ཀྱི་དབང་དུ་བྱས་ན་འདི་འདྲའི་ཅིག་རེད། དེ་ནས་གཉིས་པ་ལ་ཡ། ད་ཚེ་འདི་ལ་ཞེན་ན་ཆོས་པ་མིན། དེ་ནས་འཁོར་བ་ལ་ཞེན་ན་ངེས་འབྱུང་མིན། དེ་ནས་གཅིག་གི་བདག་དོན་ལ་ཞེན་ན་བྱང་སེམས་མིན། དེ་ནས་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་སྐབས་སུ། ད་གཅིག་གི་སྤང་དགོས་ཡ་གི་ཞེན་པ་རྣམ་པ་བཞི་སྤང་དགོས་རེད་ངེས་པར་དུ། ལམ། ད་གཅིག་གི་སྐྱེས་བུ་ཆུང་ངུའི་ལམ་ཡིན་པ་ཡིན་ན་དེ་ནི་ཚེ་འདི་ལ་ཞེན་པའི་ཞེན་པ་དེ་སྤང་དགོས་རེད། དེ་ནི་སྐྱེས་བུ་འབྲིང་གི་ལམ་ཡིན་ན་འཁོར་བ་ལ་ཞེན་པའི་ཅིག་ག་རེ་ཟེར། འཁོར་བ་ལ་ཞེན་པའི་ཞེན་པ་དེ་སྤང་དགོས་རེད། དེ་ནི་སྐྱེས་བུ་ཆེན་པོ་གི་ལམ་ཡོང་དུས་ད་གཙོ་བོ་དེ་རང་དོན་ཡིད་བྱེད་ཀྱི་ཀུན་སློང་ངམ། དེ་ནི་གཅིག་གི་བདག་ཉིད་དོན་དུ་གཉེར་བའམ། དེ་ནི་སོ་སོ་གི་དོན་སྒྲུབ་ཡ་དེ་ཕར་སྤང་དགོས་རེད་གསུངས་རེད། དེ་ནི་ཐ་མའི་མཐའ་མཇུག་ལ་ཡ་རྫོགས་བྱང་གི་གོ་འཕང་མངོན་དུ་གྱུར་དགོས་ཀྱི་ཡོད་ན། སངས་རྒྱས་ཀྱི་གོ་འཕང་མངོན་དུ་གྱུར་དགོས་ཀྱི་ཡོད་ན། དེ་ནི་ད་ཅིག་བཅོས་མ་མ་ཡིན་པའི་གི་ལྟ་བ་ཅིག་རྒྱུད་ལ་སྐྱེ་དགོས་རེད། འོ་ད་འདི་གི་དོན་བཞི་གི་ཐོག་ནས་མ་ངས་ཅིག་གི་འགྲེལ་བཤད་རྒྱག་ཡ་གི་འབད་བརྩོན་ཞུ་གི་ཡིན། ཡང་ན་ནི་དེ་ནི་ཅིག་གསལ་བཤད་བྱེད་ཡ་གི་འབད་བརྩོན་ཞུ་གི་ཡིན། ད་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པའི་གི་དོན་དེ་ག་རེ་རེད་ཟེར་ལབ་འོང་དུས། གཙོ་བོ་དེ་དེ་ནི་ཚེ་འདི་གི་ད་ཅིག་གི་སོ་སོ་ཡ་མ་ཡི་མངལ་ནས་སྐྱེ་བ་ལེན་པ་ནས་ཅིག་གི་སྲོག་གི་དབང་པོ་མ་འགགས་ཀྱི་བར་གྱི་ད་ཅིག་གི་ལས་ཀ་ད་ཅིག་གི་ཆོས་དང་མཐུན་པའི་གི་ལས་ཀ་ག་འདྲའི་འདྲ་བོ་ཅིག་གནང་པ་ཡིན་ན་ཡང་། གལ་སྲིད་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་བ་ཡིན་སོང་ན། ད་དེ་འདྲ་བོ་གི་ཆོས་དེ་ཆོས་རྣམ་དག་ཡང་ཆགས་ཀྱི་ཡོད་མ་རེད་ལ། དེ་ནི་ཆོས་བྱེད་མཁན་གྱི་གང་ཟག་དེའང་ཆོས་པ་རྣམ་དག་ཅིག་ཆགས་ཀྱི་ཡོད་མ་རེད་གསུངས་རེད། ད་འདི་མ་ཆགས་པ་དེ། དེ་ནི་ད་ཅིག་གི་རབ་ཏུ་བྱུང་བའི་གི་སྡེ་ཡིན་ན་ཡང་རེད། རབ་ཏུ་བྱུང་བ་ཅིག་ཡིན་ན་ཡང་རེད། དེ་ནི་ཅིག་གི་ཆོས་ལ་དད་པ་ཡོད་བསྡད་མཁན། དེ་ནི་ཅིག་གི་མི་སྐྱ་ཅིག་གི་གང་ཟག་སྐྱ་མི་སྐྱ་ཕལ་པ་ཅིག་ཡིན་པ་ཡིན་ན་ཡང་རེད། ད་སུ་དང་སུ་འདྲ་ཅིག་ཡིན་ན་ཡང་ད་སོ་སོ་གི་སྡིག་སྤོང་དགེ་སྒྲུབ་ཀྱི་ལས་གང་དང་གང་བྱས་པ་ཡིན་ན་ཡང་འདི་སོ་སོ་གི་གནས་སྐབས་གཏམ་སྙན་གྲགས་ཆགས་ཡ་དང་། སྟོབས་གོ་ས་རག་ཡ་དང་། དེ་ནི་གཅིག་གི་སོ་སོ་ལ་ཡ་གཅིག་གནས་སྐབས་ཀྱི་ད་ཅིག་ཟག་བཅས་ཀྱི་བདེ་བ་ལ་སོགས་པ་དང་། གཅིག་གི་བདེ་དང་མི་བདེ་གི་རྣམ་གཞག་དེ་ནི་རྙེད་པ་དང་ད་ཅིག་བཀུར་སྟི་ལ་སོགས་པ་རག་ཡ་གི་ཆེད་དུ་ཡིན་སོང་ན། འོ་ད་དེ་འདྲ་བོ་གི་སྒྲུབ་བཞག་པའི་གི་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཀ་འདི་ཚོ་དེ་ནི་ཆོས་རྣམ་དག་ཅིག་ཆགས་ཀྱི་ཡོད་མ་རེད་གསུངས་པའི་གི་དོན་རེད་ཟེར། འོ་ད་དེ་ནས་ཕར་ད་འདི་གི་དེ་ནས་ཚེ་འདི་ལ་ཡ་ཞེན་པ་ལྡོག་དགོས་ཡ་དང་ཚེ་འདི་གི་ཆེད་དུ་དེ་ནས་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཀ་བྱེད་བཞག་པ་དེ་དེ་ནས་ངེས་པར་དུ་སྤངས་ནས་དེ་ནས་ཚེ་འདི་བློས་བཏང་བའི་གི་ཐོག་ནས་དེ་ནས་གཅིག་གི་སོ་སོ་གི་གཞི་ཚུལ་ཁྲིམས་རྣམ་པར་དག་པ་ཞིག་བསྲུང་། དེའི་སྟེང་དུ་དེ་ནས་ཕ་རོལ་ཏུ་ཕྱིན་སོགས་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་ལ་སོགས་པ་བྱེད་དགོས་ཡ་གཅིག་གསུང་གི་ཡོད་རེད་བ། དེ་ནས་དོན་ཚན་གཉིས་པ་ལ་ཡ་ཚིག་རྐང་གཉིས་པ་དེ་གིས་དེ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མིན་གསུངས་པ་རེད། ད་ཚེ་འདི་བློས་བཏང་དགོས་པ་མ་ཚད་དེ་ནི་ཆོས་པ་རྣམ་དག་ཡིན་པ་ཙམ་གྱིས་ཆོས་པ་རྣམ་དག་ཅིག་ཆགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ནི་འཁོར་བ་ལ་ཡ་ངེས་པར་འབྱུང་བའི་གི་ངེས་འབྱུང་དེ་སྐྱེ་དགོས་རེད་གསུངས་རེད། ད་འཁོར་བ་ལ་ཡ་ངེས་པར་འབྱུང་ཡ་གི་ཆེད་དུ་དེ་ནི་འཁོར་བ་ལ་ཡ་སྐྱོན་གྱི་རང་བཞིན་དུ་བལྟ་དགོས་ཀྱི་ཡོད་ར། འཁོར་བ་ལ་ཡ་སྐྱོན་གྱི་རང་བཞིན་དུ་མ་ལྟ་སོང་ན་འཁོར་བ་ལ་ཡ་ཐར་འདོད་ཀྱི་ཀུན་སློང་དེ་སླེབས་ཡ་མེད་ཙང་དེ་ནི་འཁོར་བ་ལ་ཡ་སྐྱོན་གྱི་རང་བཞིན་དུ་བལྟ་དགོས་རེད་གསུངས་རེད། ད་འཁོར་བ་ལ་ཡ་སྐྱོན་གྱི་རང་བཞིན་དུ་བལྟ་ཡ་ལ་ཡར་མཐོ་བ་སྲིད་པའི་རྩེ་མོ་ནས་བྱས་ནས་མར་མནར་མེད་བར་གྱི་ད་སེམས་ཅན་གང་དང་གང་འདྲ་བ་ཅིག་ཡིན་ན་ཡང་ཐམས་ཅད་ལ་ཡ་སྡུག་བསྔལ་གྱི་རང་བཞིན་དང་འབྲེལ་བསྡད་པ་ཅིག་མ་གཏོགས་སྡུག་བསྔལ་མེད་པ་ཅིག་སུ་ཅིག་ཡང་ཆགས་བསྡད་ཡོད་མ་རེད། མ་ཆགས་པ་དེ་དཔེར་ན་མི་ལ་དེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་དང་། ལྷ་ལ་དེ་ནི་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་ལ་སོགས་པ་དང་། དེ་ནས་གཅིག་ལྷ་མ་ཡིན་ལ་དེ་ནི་འཐབ་རྩོད་ཀྱི་སྡུག་བསྔལ་ད་ཅིག་འཐབ་རྩོད་ཀྱི་སྡུག་བསྔལ་དང་། དུད་འགྲོ་ལ་དེ་ནི་ལུས་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་དང་། ད་ཡི་དྭགས་ལ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་དང་། དམྱལ་བ་ལ་ཡིན་ན་ཚ་གྲང་གི་སྡུག་བསྔལ་ལ་སོགས་པ་ལ་བསམ་བློ་ཡག་པོ་ཅིག་བཏང་འོང་དུས། དེ་ནི་ངེས་པར་དུ་ད་ཁམས་གསུམ་འཁོར་བ་འདི་ནས་ཡ་ཅིག་གི་ཅིག་ཐར་པ་ཅིག་བྱེད་དགོས་འདུག་བསམ་པའི་གི་བསམ་བློ་དེ་ངེས་པར་དུ་ད་ཅིག་བཏང་དགོས་ཀྱི་ཡོད་རེད་བ། གལ་སྲིད་འཁོར་བ་དེ་ལ་ངེས་པར་མ་བྱུང་སོང་ན་འཁོར་བ་དེ་ལས་ཐར་བར་འདོད་པའི་གི་འདོད་པ་དེ་བྱེད་ཀྱི་ཡོད་མ་རེད་བ། འོ་ད་དེ་འདྲ་ཡིན་ཙང་ངེས་པར་དུ་ད་ཅིག་ཆོས་རྣམ་དག་ཏུ་འགྲོ་བ་མ་ཚད་ཆོས་དེ་ཡང་དེ་ནི་འཁོར་བ་ལ་ངེས་པར་འབྱུང་བ་ཅིག་ངེས་པར་དུ་དགོས་རེད་ཟེར། འཁོར་བ་ལ་ངེས་པར་འབྱུང་བ་ལ་བརྟེན་ནས་ད་མཐོ་རིས་དང་ཐར་པའི་གི་ག་ཚད་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་དོན་དུ་གཉེར་གྱི་རེད་བ་ཟེར། འདི་ཡིན་ཙང་དེ་གིས་དེ་ནི་སྐྱེས་བུ་འབྲིང་གི་ལམ། ཡང་ན་ནི་དེ་ནི་གཅིག་གི་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་གི་སྐྱེས་བུ་འབྲིང་གི་ལམ་ཡང་སྟོན་གྱི་རེད་གསུང་གི་འདུག་ད་དེ་ནས་མར་ཚིག་རྐང་གསུམ་པ་ལ་ཡ་དེ་ནི་བདག་དོན་ལ་ཞེན་ན་བྱང་སེམས་མིན་གསུངས་པ་རེད། ད་ཚེ་འདི་ལ་མ་ཞེན་ནས་དེ་ནི་སྐྱེ་བ་ཕྱི་མ་གི་དོན་སྒྲུབ་དགོས་ཡ་དང་ད་སྐྱེ་བ་ཕྱི་མ་ད་མཐོ་རིས་ཀྱི་དོན་སྒྲུབ་དགོས་ཡ་དེ་ཙམ་ཅིག་གིས་མ་ཚད་དེ་ནི་ད་ཅིག་འཁོར་བ་དེ་ལས་ཀྱང་ཐག་རིང་དུ་འགྲོ་དགོས་པ་ཅིག་ཞིག་ཡོད་རེད་བ། འཁོར་བ་དེ་ལས་ཡང་ཐར་བར་བྱེད་དགོས་ཡ་ཅིག་གསུང་གི་ཡོད་རེད་བ། ད་འཁོར་བ་དེ་ལས་ཐར་བ་མ་ཚད་དེ་ནི་ད་ཐམས་ཅད་མཁྱེན་པའི་གོ་འཕང་དེ་དོན་དུ་མ་གཉེར་སོང་ན་དེ་ནི་ག་བ་ལ་ཡིན་ན་ཡང་ཅིག་ད་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ལ་ཡིན་ན་ཡང་ད་ཅིག་དེ་ནི་སྡུག་བསྔལ་ཡང་ན་ནི་དཀའ་ངལ་ཡོད་བསྡད་པ་ཡིན་ཙང་འོ་ད་དེ་ནི་ངེས་པར་དུ་ཐམས་ཅད་མཁྱེན་པའི་གི་གོ་འཕང་དེ་ཐོབ་དགོས་འདུག་ཟེར་དྲན་པའི་གི་དྲན་པ་དེ་སླེབས་དགོས་ཀྱི་ཡོད་རེད། ད་འདི་གི་ཆེད་དུ་དེ་ནི་འཁོར་བ་ལ་ཞེན་ན་ག་རེ་ཟེར་བདག་དོན་ལ་ཞེན་ན་བྱང་སེམས་མིན་གསུངས་པ། ད་ཐམས་ཅད་མཁྱེན་པའི་གི་གོ་འཕང་དེ་ཐོབ་དགོས་ཀྱི་ཡོད་ན་དེ་ནི་བདག་ཏུ་ད་ཅིག་སོ་སོ་བདག་དོན་ལ་ཞེན་པའམ་རང་དོན་ཡིད་བྱེད་ཀྱི་ཀུན་སློང་དེ་ཕར་མ་དོར་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་ད་བྱང་ཆུབ་ཀྱི་སེམས་ཞུ་ཡ་དེ་གཙོ་བོ་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་ཅི་ནས་ཀྱང་ཐོབ་དགོས་འདུག་སྙམ་པའི་གི་དེ་ནི་བསམ་བློ་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཞུ་གི་ཡོད་རེད་བ། ད་དེ་ལ་བརྟེན་ནས་ད་དེ་ཚོ་ད་ཅིག་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ད་ཐོབ་པའི་གི་ཆེད་དུ་རང་ཉིད་ཕར་ཕྱིན་10་ལ་སོགས་པའི་ཉམས་ལེན་དེ་དངོས་སུ་འཇུག་པའམ་ཉམས་ལེན་བྱེད་པའི་གི་ཉམས་ལེན་བྱེད་པར་འདོད་པའི་གི་འདོད་པ་དེ་དེ་ནི་འཇུག་པ་སེམས་བསྐྱེད་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡང་དེ་ནི་རྒྱལ་སྲས་ཞི་བ་ལྷ་ཡི་དེ་ནི་སྤྱོད་འཇུག་ལས་དེ་ནི་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པ་དེ་ཉིད་ཀྱིས། བྱེ་བྲག་རིམ་བཞིན་ཤེས་པ་ལྟར་ཟེར་ཞེས་གསུང་གི་ཡོད་རེད། ཡིན་ཙང་སྨོན་པ་བྱང་ཆུབ་ཀྱི་སེམས་ལབ་ཡས་དེ་དེ་ནི་ད་ཅིག་ཐར་པ་གི་གོ་འཕང་ཐོབ་པར་འདོད་པ། དཔེར་ན་འགྲོ་བར་འདོད་པའི་གི་ཀུན་སློང་ནང་བཞིན་རེད་གསུངས་རེད། དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་ཞུ་ཡས་དེ། དེ་ནི་དངོས་སུ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་པའི་གི་ཆེད་དུ་ལམ་ལ་དངོས་སུ་འཇུག་པའི་གི་དོན་ལ་གསུངས་རེད་ཟེར། ད་འདི་གིས་དེ་ནི་ད་ཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་ལྡན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་འགྱུར་ཐུབ་ཀྱི་ཡོད་མ་རེད་ཟེར། དེ་ཡིན་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བསྟན་པ་རེད་གསུང་གི་འདུག་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་གི་གཞུང་གི་དོན་དེ། ད་དེ་ལ་བརྟེན་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ། དེ་ལ་བརྟེན་ནས་དེ་འདྲ་བོ་གི་གང་ཟག་དེ་དེ་ནི་སྐྱེས་བུ་འབྲིང་གི་ལམ་མངོན་དུ་གྱུར་མཁན་ཅིག་ཡང་ཆགས་ཚར་བ། ད་དེ་ནས་མར་བྱས་སོང་ན་དེ་ནི་ད་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་དེ་མར་གསུང་གི་ཡོད་རེད་བ། ད་ག་ཟེར་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པ་དེ་དང་། དེ་ནི་འཛིན་པ་བྱུང་ན་ལྟ་བ་མིན་ཞེས་པ་དེ། དེ་ནི་དང་པོ་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པ་དེ་གིས་དེ་ནི་ཐབས་ཀུན་རྫོབ་ཀྱི་ཆ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བཤད་ཀྱི་ཡོད་རེད། དེ་ནི་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་སྐབས་ཀྱི་ལྟ་བ་དེ་དེ་ནི་ལྟ་བ་དོན་དམ་ད་དོན་དམ་བདག་མེད་རྟོགས་པའི་གི་ཤེས་རབ་ཡང་ན་ནི་དོན་དམ་སེམས་བསྐྱེད་ཅིག་ལ་བཤད་ཀྱི་ཡོད་རེད། ད་དོན་དམ་སེམས་བསྐྱེད་ཅིག་ལ་བཤད་འོང་དུས་གཙོ་བོ་དེ་གནས་ལུགས་སྤྲོས་བྲལ་རྟོགས་པའི་གི་བློ་ཅིག་ལ་གསུང་གི་ཡོད་རེད། ད་གནས་ལུགས་སྤྲོས་བྲལ་གྱི་དོན་དེ་ཚོ་ད་ཅིག་གི་རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་གི་གཞུང་དེ་ཚོའི་ནང་ལ་ཅིག་གི་ཟབ་ཅིང་རྒྱ་ཆེ་བ་རེད། དེ་ཡིན་ན་ཡང་གོ་སླ་བའི་དབང་དུ་བྱས་ན་དེ་ནི་གང་ཟག་གི་གནས་ལུགས་དང་ཆོས་ཀྱི་གནས་ལུགས་རྟོགས་པའི་གི་བློ་ཅིག་ལ་དེ་ནི་གནས་ལུགས་རྟོགས་པའི་གི་བློ་ཟེར་དོན་དམ་སེམས་བསྐྱེད་ཟེར་ཞུ་གི་ཡོད་རེད། ད་གང་ཟག་དེའང་དེ་ནི་ཅིག་གི་རང་བཞིན་གྱིས་མ་གྲུབ་པ་རྟོགས་པའི་གི་བློ། དེ་ནི་གང་ཟག་ལས་ཐ་དད་དུ་གྱུར་པའི་གི་ཆོས་དེ་ཚོ་ཡང་རང་བཞིན་གྱིས་མ་གྲུབ་པ་རྟོགས་པའི་གི་བློ། འོ་ད་དེ་འདྲའི་ཅིག་ལ་དེ་ནི་དོན་དམ་ཡང་ན་ནི་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་སྐབས་ཀྱི་འཛིན་པ་དང་བྲལ་བའི་གི་ལྟ་བ་དེ་འདི་འདྲའི་ཅིག་ལ་འགོ་ཚུགས་དགོས་ཀྱི་ཡོད་རེད། ད་དེ་ལ་ཡང་དེ་ནི་བློ་སྦྱོང་དང་ཉམས་ལེན་གྱི་གནས་སྐབས་ལ་ཡང་སྦྱར་བསྡད་པའི་སྐབས་སུ་དེ་ནི་མཉམ་བཞག་གི་གནས་སྐབས་སུ་ད་ཅིག་གི་རང་ད་མཐའ་གང་དུ་ཡང་མ་གྲུབ་པའི་གི་དོན། ད་ཅིག་ཆོས་ཐམས་ཅད་མཐའ་བཞི་སྤྲོས་བྲལ་ཡིན་པ་ལ་སོགས་པའི་གི་དོན་ལ་ཡང་བསམ་བློ་བཏང་ཡ་ཅིག་དེ་ནི་རྗེས་ཐོབ་ཏུ་ཡིན་པ་ཡིན་ན་དེ་ནི་ཅིག་གི་ད་ཅིག་གི་སྣང་ཙམ་གྱི་ཆོས་དེ་སྒྱུ་མ་ལྟ་བུ་དང་ཆུ་ཟླ་ལྟ་བུ་དང་ད་ཅིག་གི་སྣང་ལ་རང་བཞིན་གྱིས་མ་གྲུབ་པ་ཉིད་དུ་ལྟ་བ་དེ་དེ་ནི་ད་ཅིག་གི་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་སྐབས་ཀྱི་འཛིན་པ་སྤང་བའི་གི་ལྟ་བ་དེ་འདི་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ད་མདོ་རྒྱུད་ད་བསྟན་བཅོས་དྲི་མ་མེད་པ་འདི་ཚོའི་ནང་ལ་འདི་འདྲའི་འདྲ་ཅིག་གསུངས་ཡོང་གི་འདུག་ཨ་ལ། འོ་ད་དེ་འདྲ་བོ་གི་བློ་ལྡོག་རྣམ་པ་བཞི་པོ་དེ་རྒྱུད་ལ་སྐྱེ་ཡ་ལ་དེ་ནི་སྤང་དགོས་ཡ་གི་ཞེན་པ་བཞི་དེ་དེ་རེད། ད་ཞེན་པ་བཞི་སྤང་བ་ལ་བརྟེན་ནས་ད་ཐོབ་བྱ་དེ་ག་རེ་རེ་ཆགས་བསྡད་ཡོད་རེད་ཟེར། ཕན་ཡོན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ཞུ་བ་ཡིན་ན། དང་པོ་དེ་ནི་ཚེ་འདི་ལ་ཞེན་པ་དེ་སྤང་བ་ལ་བརྟེན་ནས་དེ་ནི་བདག་བློ་ཆོས་སུ་འགྲོ་བ་ཡོང་གི་རེད། དེ་ནས་ད་ཅིག་གཉིས་པ་ལ་ཡ་དེ་ནི་འཁོར་བ་ལ་ད་ཅིག་ངེས་པར་འབྱུང་བའི་གི་ ད་ཅིག་འཁོར་བ་ལ་ཞེན་པའི་གི་ཞེན་པ་དེ་སྤང་བའི་གི་ཚེ་ན། དེ་ནི་ག་རེ་ཟེར་བློ་ཆོས་སུ་འགྲོ་བ་ཡོང་གི་རེད། དེ་ནས་རིམ་པ་བཞིན་དུ་ད་ཚིག་རྐང་པ་གསུམ་པ་དེ་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་སྐབས་ཀྱི་བདག་དོན་ལ་ཞེན་པའི་གི་ཞེན་པ་དེ་སྤང་བ་ལ་བརྟེན་ནས་དེ་ནས་ཆོས་ལམ་དུ་འགྲོ་བ་ཡོང་གི་རེད། དེ་ནས་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་སྐབས་ཀྱི་ད་འཛིན་པ་དང་བྲལ་བའི་གི་ལྟ་བ་དེ་དེ་ནས་རྒྱུད་ལ་སྐྱེ་བ་ལ་བརྟེན་ནས་རང་ཉིད་ཀྱི་རྒྱུད་ལ་དེ་ནས་ག་རེ་ཞུ་དགོས་རེད། ད་འཁྲུལ་པ་ཡེ་ཤེས་སུ་བྱ་བ་དེ་ཡོང་གི་རེད། གང་ལྟར་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་དབང་དུ་བྱས་ན་དེ་ནི་ད་ཅིག་གི་ག་རེ་ཟེར་ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་པ་དེ་གིས་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་དེ་བཤད་ཀྱི་ཡོད་རེད། དེ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཞེས་པའི་སྐབས་སུ་སྐྱེས་བུ་འབྲིང་གི་ལམ་དེ་མར་གསུང་གི་ཡོད་རེད། དེ་ནི་ད་ཅིག་གི་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པ་དེ་དང་དེ་ནི་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་གི་ད་ཚིག་རྐང་པ་གཉིས་པོ་གིས་དེ་ནི་གཙོ་བོ་དེ་ད་ཅིག་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་དེའི་ནང་ནས་ཀྱང་སྐྱེས་བུ་ཆེས་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་སུ་ལེན་མཁན་གྱི་གང་ཟག་ཡང་དེའི་ནང་ལ་ཡ་ཚུད་དེ་ཡོད་པ་འདྲ་ཅིག་བྱས་ནས་ངོ་སྤྲོད་གནང་ཡོང་གི་འདུག་ད་དེའི་ནང་ལ་བྱས་ན་ད་མདོ་རྒྱུད་ཅིག་གི་མདོ་སྡེ་ཐམས་ཅད་ཀྱི་སྙིང་པོ་གཅིག་ཏུ་དྲིལ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཡང་དེའི་ནང་ལ་ཚུད་བསྡད་པ་འདྲ་ཅིག་དང་། དེ་ནས་དེ་མ་ཚད་ལོག་རྟོག་རྣམ་བཞིའི་དོན་དེ་ཡང་དེ་ནང་ལ་ཚང་བསྡད་པ་འདྲ་ཅིག་ཆགས་བསྡད་ཡོད་རེད། ག་འདྲ་ཆགས་བསྡད་ཡོད་རེད་ཟེར་ཞུ་འོང་དུས། དེ་ནས་དང་པོ་དེ་ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་པའི་སྐབས་ཀྱི་ཚེ་འདི་ལ་ཞེན་པའི་གི་ཞེན་པ་ལྡོག་ཡ་གི་ཆེད་དུ། གཙོ་བོ་དེ་དེ་ནི་ལོག་རྟོག་རྣམ་བཞིའི་ནང་ནས་དེ་ནི་དལ་འབྱོར་རྙེད་དཀའ་དང་དེ་ནི་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་རྣམ་པ་གསུམ་པོ་དེ་ཡང་ཉམས་སུ་ལེན་དགོས་རེད། དེ་གསུམ་པོ་ཉམས་སུ་ལེན་པ་ལ་བརྟེན་ནས་ཚེ་འདི་ལ་ཞེན་པའི་ཞེན་པ་དེ་ལྡོག་གི་ཡོད་རེད་གསུངས་རེད། དེ་ནས་ད་ཅིག་གི་འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཞེས་པའི་སྐབས་ཀྱི་འཁོར་བ་ལ་ད་ཅིག་གི་གཙང་བདེ་བདག་ལྟ་གི་བློ་ཅིག་ཡོད་རེད་བ། འོ་ད་འདི་ལྡོག་ཡ་གི་ཆེད་དུ་འཁོར་བ་ལ་ཡག་པོ་ཉིད་དུ་འཛིན་ཡ་གི་བློ་ཅིག་ཡོད་རེད་བ། འོ་ད་འདི་ལྡོག་ཡ་གི་ཆེད་དུ་ཐབས་ལམ་ག་འདྲ་འདྲ་བོ་ཅིག་ལ་བརྟེན་དགོས་རེད་ཟེར་ལབ་འོང་དུས་ལོག་རྟོག་རྣམ་བཞིའི་ནང་ནས་ད་ཅིག་གི་གཙོ་བོ་དེ་དེ་ནི་འཁོར་བའི་ཉེས་དམིགས་དེ་ལ་ཡང་བསམ་བློ་བཏང་དགོས་རེད་གསུངས་རེད། འཁོར་བའི་ཉེས་དམིགས་དེ་ལ་བསམ་བློ་ཡག་པོ་བཏང་སོང་ན་དེ་ནི་འཁོར་བ་དེ་ལ་ཞེན་ཅིང་ཆགས་པའི་གི་བློ་དེ་སྐྱེ་གི་མ་རེད་གསུངས་རེད། དེ་ནས་ད་ག་རེ་ཞུ་དགོས་རེད། ད་ཅིག་གི་འཛིན་པ་བྱུང་ན་ལྟ་བ་མིན་ལ་སོགས་པ་དང་དེ་ནི་ག་རེ་ཟེར། ག་རེ་ཟེར་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པ་དེ་གཉིས་པོ་གི་རྒྱུད་ལ་སྐྱེ་ཡ་ལ་དེ་ནི་གཙོ་བོ་ག་རེ་དགོས་རེད་ཞུ་འོང་དུས་ད་དེ་ནི་དང་པོ་བྱམས་པའི་གི་སེམས། བྱམས་པའི་གི་སེམས་དེ་ལ་བརྟེན་ནས་དེ་ནི་སྙིང་རྗེ་གི་སེམས་རྒྱུད་ལ་སྐྱེ། སྙིང་རྗེ་གི་སེམས་རྒྱུད་ལ་སྐྱེ་བ་དང་ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་དགོས་ཀྱི་འདུག་ཟེར། ད་མ་གྱུར་ནམ་མཁའི་མཐའ་ཁྱབ་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་དགོས་རེད་བསམ་པའི་གི་བསམ་བློ་དེ་འཁོར་བ་དང་དེ་ནི་ད་ཅིག་གི་བྲལ་ནས་ག་རེ་བྱས་ཡིན་ཟེར་ལབ་འོང་དུས་བྲལ་ནས་ད་ཅིག་གི་རྣམ་གྲོལ་གཏན་གྱི་བདེ་བ་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ངེས་པར་དུ་ད་ཐོབ་པར་བྱེད་དགོས་ཀྱི་འདུག་ཟེར་བ། ཡང་ན་ནི་ད་དེ་ལ་ཉམས་ལེན་བྱེད་སྟངས་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་ལ་ཡང་དེ་ནི་ད་ཅིག་གི་མང་པོ་ཅིག་ཡོད་རེད་དེ། ད་ལྟ་སྐབས་སུ་བབ་པ་གཙོ་བོ་བསམ་བློ་བཏང་ཡ་ལ་ད་དེ་ཚོ་གི་ཆེད་དུ་ངེས་པར་དུ་འདི་ཚོ་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ཐོབ་ཐུབ་པ་ད་ནི་དེ་ཚོ་བྱེད་དགོས་འདུག་བསམ་པའི་གི་བསམ་བློ་གི་ཐོག་ནས། ད་དེ་ཡི་ཆེད་དུ་རང་ཉིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ལ་འདི་ཚོ་གི་དོན་རྣམ་དག་ཅིག་ཡང་འགྲུབ་ཐུབ་ཡ་མེད་ཙང་། དེ་ནི་ད་དེ་འདྲ་བོ་གི་ཀུན་སློང་དེ་རྒྱུད་ལ་ཡ་སྐྱེས་སོང་ན། དེ་ནི་ད་ཅིག་གི་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་སྐབས་ཀྱི་དེ་ནི་ག་རེ་ཟེར་ད་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་ཡོང་གི་ཡོད་རེད་བ། འོ་ད་དེའི་སྐབས་སུ་ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དེ་ནི་ག་རེ་ཟེར་ཤེས་རབ་དེ་ནི་དོན་དམ་ཡང་ན་ནི་ག་རེ་ཟེར། དོན་དམ་གྱི་གནས་ལུགས་རྟོགས་པའི་གི་བློ་དེ་རྒྱུད་ལ་སྐྱེ་ཡོང་གི་ཡོད་རེད། ད་དེ་གཉིས་ལ་བརྟེན་ནས་དེ་ནི་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་གི་རྒྱུ་ཡང་དེ་གིས་འགྲུབ་ཐུབ་ཀྱི་ཡོད་རེད། འོ་ད་དེའི་བར་གྱི་དེ་ནི་ད་ཅིག་གི་བློ་སྦྱོང་ཞེན་པ་བཞི་བྲལ་གྱི་ནང་ལ་ཡ་དེ་ནི་ཕར་ཏུ་ཕྱིན་པའི་གི་མདོ་སྡེ་ཐམས་ཅད་ཀྱི་སྙིང་པོ་གཅིག་ཏུ་བསྡུས་ཏེ་ཡོད་པ་དེ་ཕར་སོ་སོ་གང་ཤེས་ཅི་ཐུབ་ཅིག་ཕར་ངོ་སྤྲོད་བྱས་པའི་གི་ཁུལ་ཡིན། དེ་ནས་མཐའ་དོན་དུ་ད་དེ་ལྟར་ཆོས་བཤད་པའི་གི་དགེ་བའི་རྩ་བའི་གི་མཐུ་དང་ནུས་པ་ལ་བརྟེན་ནས། དེ་ནས་འགྲོ་བ་ལྷ་དང་བཅས་པ་ཕན་བདེ་མ་ལུས་པ་འབྱུང་བའི་གི་གཞི་ཀུན་མཁྱེན་རྒྱལ་བའི་གི་བསྟན་པ་རིན་པོ་ཆེ་དེ་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་ནས་དེ་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ཐུགས་ཀྱི་དགོངས་པ་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པ་དང་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་ཤིང་། དེ་ནས་ཡངས་པའི་གི་རྒྱལ་ཁམས་འདིར། དེ་ནས་གནས་སྐབས་ནད་མུག་འཁྲུག་རྩོད་སོགས་རང་སར་ཞི་ནས། དེ་ནས་བདེ་སྐྱིད་རྫོགས་ལྡན་གསར་པའི་གི་དཔལ་ལ་ལོངས་སྤྱོད་ཐུབ་པའི་གི་ད་རེ་སྨོན་དང་བཅས་མཇུག་བསྡུ་གི་ཡིན། ཐུགས་རྗེ་ཆེ་གནང་།